མཛད་སྒོ་དབུ་འཛུགས་ཞུ་ཆོག་པ་ཞིག་ཐོག་མ་དེ་ལ་ཡང་རང་ཅག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་དཔལ་ལྡན་སྲིད་སྐྱོང་མཆོག་འདི་ག་སིད་ནི་ལ་ཡང་གཞུང་འབྲེལ་འཚམས་གཟིགས་ཆིབས་བསྒྱུར་གནང་བ་ལ་ཡང་འདི་གའི་མི་མང་ཡོངས་ཀྱི་ཚབ་ཞུས་ཏེ་བྱོན་པ་ལེགས་ཞེས་བྱས་ཨ་ནི་དགའ་སྤོབས་ཆེན་པོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐོག་མ། ད་དེ་རིང་གི་འདི་ག་སིད་ནི་གི་མི་མང་འདུ་འཛོམས་ཀྱི་ཐོག་ལ་ཡང་ཆེད་དུ་ཆིབས་བསྒྱུར་བསྐྱངས་པ་སྐུ་ངོ་དཔལ་ལྡན་སྲིད་སྐྱོང་མི་སྤྱི་མཆོག་དང་། ད་ནང་བཞིན་དཔལ་ལྡན་སྐུ་ཚབ་དོན་གཅོད་ཀརྨ་སེང་གེ་མཆོག་གཙོས་པའི་སྐྱབས་གནས་དགེ་འདུན་རྣམ་པ་དང་། དེ་ནས་སིད་ནི་བོད་རིགས་མཐུན་ཚོགས་ཀྱི་རིག་གནས་མཐུན་ཚོགས་ཀྱི་ཚོགས་གཙོ་རྣམ་པ་གཉིས་གཙོས་པའི་རྒྱུན་ལས་རྣམ་པ་དང་། ད་ནང་བཞིན་གྱི་སེར་སྐྱ་མི་མང་ཡོངས་ལ་ཡང་དགའ་སེམས་འཁོལ་བའི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐོག་མར་ཚང་མ་སྐུ་བཞེངས་པའི་ཐོག་རྔ་རོལ་དང་བཅས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་གཏོང་རྒྱུ། ཚང་མ་སྐུ་བཞེངས་ཀྱི་ཐོག་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་གུས་འདུད་སྐར་མ་གཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། གྲུབ་པ་ཡིན། ཚང་མ་བཞུགས་གདན་འཇགས་རོགས་གནང་། མཛད་རིམ་བཞི་པ་དེ་ལ་ཡ། སིད་ནི་བོད་རིགས་མཐུན་ཚོགས་ཀྱི་ཚོགས་གཙོ་རྔ་བ་ཆོས་འཛིན་ལགས་ནས་ཕེབས་བསུའི་གཏམ་བཤད་གནང་རོགས་གནང་ཞུ་ཡ་ཡིན། དེ་རིང་འདི་ད་ང་ཚོས་ཆུ་ཚོད་4་པ་མེད་དུས་ཙམ་པ་ད་དགོང་དག་ང་ཚོ་མཛད་སྒོ་ཚོགས་ཡ་དང་དེ་འདྲའི་གི་ང་ཚོ་དུས་ཚོད་མང་པོ་མེད་དུས་ཙམ་པ་ངས་དེ་རིང་འདི་ལས་བསྡོམས་སྤྱི་ཡོངས་ཀྱི་ཐོག་ནས་ད་ང་ཚོ་མང་པོ་ཞེ་པོ་ཅིག་ཡོད་དེ་ཡིན་ན་ལས་ད་རྡོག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 ་བྱས་ནས་ང་ཚོའི་རྟེན་འབྲེལ་གྱི་ཚོགས་པ་ཅིག་འདུས་བྱས་ནས་ཚུགས་ཡོད། དེ་འདྲ་སོང་ཙང་ཨ་ནི་ངས་དེ་རོབ་ཙམ་རོབ་ཙམ་དུ་མ་སྙན་སྒྲོན་ཞུ་ཆོག་པ་ཅིག་ཞུ་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། ཤེས་ལྡན་གསལ་བ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་ཤིས་པ་བརྗོད་པའི་སྔོན་བསུས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་ཞིང་། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྔོན་ཆད་སྲིད་སྐྱོང་ལ་གསར་བཞེངས་སྐབས་མི་མང་ལ་ཁས་ལེན་གནང་བའི་དམ་བཅའ་བཞིན། འདི་ག་ཨོ་གླིང་སིད་ནི་ས་གནས་སུ་གཞུང་འབྲེལ་ཐེངས་གཉིས་པའི་འཚམས་གཟིགས་སུ་ཕེབས་པ་འདི་ག་བོད་རིགས་མཐུན་ཚོགས་དང་། ཁྱབ་ཁོངས་རྒྱ་ཆེའི་སེར་སྐྱ་མི་མང་ཡོངས་ཀྱི་ཚབ་བྱས་ཏེ་དགའ་དད་སྤྲོ་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལྷག་པར་དུ་ཡང་གཞན་ཡང་ཉེས་མེད་ཀྱི་ཞལ་འདེབས་བྱས་ལ་ཨ་ནི་ང་ཚོ་ལ་ག་རེ་བྱུང་སོང་ལབ་ན། ཌོ་ལར་11575་དེ་བྱས་ནས་བྱུང་སོང་། འདིའི་ནང་ནས་ད་འགྲོ་སོང་བཏང་ཡས་དེ་དཔལ་འབྱོར་འདུ་འགོད་སྐབས་ཀྱི་ཚོགས་ཁང་དང་ཁྱབ་བསྒྲགས་རིགས་ཁྱི་དང་སྤྱང་མོ་ཉོ་བ་གཞན་ཡང་ཞལ་ལག་གསོལ་ཆས་ཀྱི་རྒྱུ་ཆ་གཉིས་ཀྱི་རིན་པ་ལ་ཨ་ནི་ཌོ་ལར་2971་34་དུ་བྱས་ནས་སོང་སོང་། དེ་འདྲ་བྱེད་དུས་ཨ་ནི་ད་གོང་གི་སོང་བ་འདི་ནས་མ་ཡོང་བ་དེ་ནས་སོང་བ་དེ་མ་འཐེན་དུས་ཙམ་པ་ལྷག་མ་ག་ཚད་ཡོད་ཟེར་ན་ཌོ་ལར་12099་དང་སེན་61་ཨ་ནི་ད་ལོ་ང་ཚོ་2025་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནང་ལ་ཡ་ཨ་ནི་བཀའ་ཁྲིམས་གསལ་ཡག་གི་ཆེད་དུ་དུས་ཕྱིན་ནས་ང་ཚོས་ད་ལོ་དུས་ཕྱིན་ནས་འབུལ་ཐུབ་པ་བྱུང་སོང་། དེ་འདྲ་སོང་ཙང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ལ་ཡ་ང་རང་ཚོའི་དྲི་ག་དེ་ཉོ་མཁན་དང་ཞལ་འདེབས་གནང་མཁན་དང་ད་ག་ནང་བཞིན་འགྲོ་སོང་ག་རེ་ཕྱིན་ཡོད་མེད་དེ་གི་རྩིས་ཁྲ་དེ་ཡོངས་སུ་རྫོགས་པ་སྲིད་སྐྱོང་མཆོག་ལ་ཡང་ཕུལ་ཡོད། ད་ག་ནང་བཞིན་གྱི་དཔལ་ལྡན་སྐུ་ངོ་དོན་གཅོད་མཆོག་ལ་ཡང་དུས་ཕྱིན་ནས་ཕུལ་ཡོད། དེ་འདྲ་སོང་ཙང་ཨ་ནི་ད་ལག་གཉིས་ཐལ་མོ་སྦྱར་ནས་ནི་ང་རང་ཚོ་ངོས་ནས་འདི་བྱས་མ་གཏོགས་མི་འདུག་དེ་གང་ལྟར་མེ་ཏོག་ཆུང་ཡང་ལྷ་རྫས་བཤད་ན་ཞིག་ང་རང་ཚོ་སེམས་དང་བསམ་པ་ཟེར་ཡ་དེ་ནམ་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན་དེ་ནམ་ཡང་ང་རང་ཚོས་དྲན་པ་བརྗེད་མེད། དེ་ང་རང་ཚོས་ནམ་ཡང་བསམ་བློའི་ནང་ལ་ཡ་ཆུ་ཚད་བརྟན་པོ་བྱས་ནས་ཞུ་བའི་མ་འོངས་པ་ལ་ང་རང་ཚོ་དེ་བས་ཡག་པ་ཅིག་ང་ཚོ་ཕུལ་ཐུབ་ཡ་གི་ཐོག་ལ་ང་རང་ཚོའི་རེ་བ་དང་ནི་ཤུགས་རྒྱག་ཡ་གི་གནས་སྟངས་དེ་འདྲ་ཅིག་ཡིན་ཞེས་ཞུ་བའི་ཐུགས་རྗེ་ཆེ་གནང་། མཛད་རིམ་དྲུག་པ་དེ་ལ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ངོ་གདོང་འདུས་སྐྱིད་འཛོམས་མཆོག་ལ་ཡང་ཕྱག་རྟགས་འབུལ་ཡ་ཡིན། སོང་ཙང་འདི་དཔལ་ལྡན་སྐུ་ཚབ་དཔལ་ལྡན་སྲིད་སྐྱོང་མཆོག་ནས་འབུལ་རོགས་གནང་ཞེས་ཞུ་ཡ་ཡིན། ཡང་ང་ཚོའི་རྣམ་པ་ཚོ་དེ་རིང་འདིར་ང་ཚོ་སྐུ་ངོ་སྤྱི་ཟུར་གདོང་འདུས་མཆོག་ལ་ཡང་ང་ཚོ་དེ་རིང་ལག་རྟགས་དེ་འདྲ་ཅིག་ཕུལ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ང་ཚོའི་གི་ཨོ་སི་ཀྲི་ལི་ཡ་ལ་གཞུང་ཞབས་ཟུར་པ་དང་སྤྱི་འཐུས་ཟུར་པ་དངོས་གནས་དྲང་གནས་ང་ཚོ་མང་པོ་ཡོད་རེད། ཡིན་ན་རེད་ད། གང་ལྟར་འདྲ་མིན་ནང་ནས་མ་འདྲ་བ་དེ་སྐུ་ངོ་སྤྱི་ཟུར་ལྟ་བུ་ཆ་བཞག་པ་ཡིན་ན་སིད་ནི་བོད་རིགས་མཐུན་ཚོགས་ངོས་ནས་ག་དུས་ཡིན་ན་ལས་ཀ་ཅིག་བསྐུལ་བ་ཡིན་ན་དངོས་གནས་དྲང་གནས་དཔེར་ན་ང་ཚོ་ང་རང་ཚོ་རྒྱུན་ལས་ལས་ཁུངས་ཀྱི་འགན་འཁྱེར་ནས་དུས་ཆེན་ང་རང་ཚོ་ད་ལྟ་ལོ་གཉིས་གསུམ་གྱི་ནང་ལོགས་ལ་དངོས་གནས་དྲང་གནས་ཕྱག་ལས་གནང་སོང་། ད་ག་ནང་བཞིན་གྱི་དེ་རིང་དགོང་དག་གི་ང་ཚོའི་ཅིག་མཛད་སྒོ་གལ་ཆེན་པོ་ཚོགས་ཡ་དེའི་ཐོག་ལ་ཡ་ཕྱི་ལོགས་ལ་འབྲེལ་བ་བྱེད་ཡ་དང་ཨ་ནི་དེ་ག་ཆ་ཚང་ལ་ནི་མོ་རང་གི་འགན་འཁྱེར་བ་བྱས། ཨ་ནི་ད་པ་སངས་ཉིན་དེ་ཚོ་རོགས་པ་བྱས་དེ་འདྲ་བྱས་ན་ནི་ང་ཚོ་དེའི་ཐོག་ལ་ཡ་ཕྱག་ལས་དཔེ་དངོས་གནས་དྲང་གནས་ཧང་སང་གནང་སོང་ཞུ་ཡ་ཡིན། དེ་འདྲ་ཞུ་ཡ་ཡིན། བཀའ་དྲིན་ཆེ། མཛད་རིམ་དྲུག་པ་དེ་ལ་ཡ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཕྱག་རྟགས་ཆུང་ཆུང་ཞིག་འབུལ་ཡ་ཡིན། དེའི་ཕུལ་མཁན་དེ་དཔལ་ལྡན་སྐུ་ཚབ་དོན་གཅོད་མཆོག་ནས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། མཛད་རིམ་དགུ་པ་དེ། མཛད་རིམ་བརྒྱད་པ་དེ། ཨོ་སི་ཀྲོ་ལི་ཡའི་སྐུ་ཚབ་དོན་གཅོད་སྐུ་ངོ་ཀརྨ་སེང་གེ་མཆོག་ནས་བཀའ་སློབ་གསུང་བཤད་གནང་རོགས་གནང་ཞུ་ཡ་ཡིན། ད་ད་རེས་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ཨོ་སི་ཀྲོ་ལི་ཡ་ལ་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་ད་རེས་དེ་ཆིབས་བསྒྱུར་གནང་ཡོད་རེད། དེ་ཡིན་དུས་ཙམ་ནས་དོན་གཅོད་ལས་ཁུངས་དང་ཨ་ནི་ཨོ་སི་ཀྲོ་ལི་ཡ་གནས་སྡོད་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཁོང་ད་རེས་དེ་ཨོ་སི་ཀྲོ་ལི་ཡ་ཐེངས་གཉིས་པ་ཆིབས་བསྒྱུར་གནང་བ་དེ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངས་དུས་ཚོད་མང་པོ་ཞིག་ལེན་གྱི་མེད། ད་སྐུ་ངོ་མདང་དགོང་དགོང་དག་དེ་འདྲས་ཆིབས་བསྒྱུར་གནང་བ་རེད། ཨ་ནི་ད་རེས་ཞོགས་ཀས་ད་རྣམ་པ་ཚོ་ཕལ་ཆེར་གཟིགས་ཡོད་ཀྱི་རེད་བསམ་གྱི་འདུག་ང་ཚོ་ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་ཀྱི་ད་རླུང་འཕྲིན་ABC་ནང་ལ་ཞོགས་ཀས་དེ་འདྲས་བཅར་འདྲི་ཞིག་གནང་ཡོད་རེད། ཨ་ནི་ད་རེས་ཉིན་གུང་རྒྱབ་ལ་རྣམ་པ་ཚོ་མང་ཚོགས་དེ་འདྲས་མཇལ་བྱས། ཨ་ནི་ད་རེས་དགོང་དག་ད་ལྟ་ནིའུ་སའུཐ་ཝེལ་གྱི་མངའ་སྡེའི་གྲོས་ཚོགས་ནང་ལ་ང་ཚོ་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་དོན་དང་འབྲེལ་བའི་ཨ་ནི་ད་ཆབ་སྲིད་མི་སྣ་དང་དེ་ག་ནང་བཞིན་གནད་ཡོད་མི་སྣ་མང་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ལ་ད་རེས་དེ་འདྲ་ཆིབས་བསྒྱུར་གནང་ཡ་རེད། ཨ་ནི་དེའི་རྗེས་ལ་ད་སང་ཉིན་དེ་ང་ཚོ་ སློབ་གྲྭའི་ཕྲུ་གུ་ཚོ་ཞོགས་ཀས་བྱེད་ཡ་དང་། ཨ་ནི་དེ་ནས་ང་ཚོ་གཞོན་སྐྱེས་དང་བླངས་གཞོན་སྐྱེས་ཚོ་དང་། དེ་ག་ནང་བཞིན་དེ་ང་རང་ཚོ་གཞོན་སྐྱེས་ད་གང་ལྟར་ཨོ་སི་ཀྲི་ལི་ཡ་གི་སིད་ནི་ཁུལ་ལ་གནས་སྡོད་ཚོ་ལ་སྐུ་ངོ་མཇལ་འཕྲད་གནང་ཡ་བྱས། ཨ་ནི་དེ་ནས་ད་རྩ་བའི་ང་ཚོ་ཨོ་སི་ཀྲི་ལི་ཡ་ལ་བོད་རིགས་མཐུན་ཚོགས་ད་ཆེ་ཆུང་ཚང་མ་བསྡོམས་ན་13་ཙམ་ཞིག་ཡོད་རེད་དེ། ཡིན་ནའི་ད་ད་རེས་དེ་སྐུ་ངོ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ས་གནས་ཚང་མ་ལ་ཕེབས་ཐུབ་ཡ་གི་གནས་སྟངས་ཅིག་དུས་ཚོད་དང་གང་གི་ཆ་ནས་ཡོང་ཡ་གང་ཡང་མི་འདུག་དེ་ཡིན་དུས་ཙང་ནས་ད་ནམ་རྒྱུན་ས་གནས་ཆེ་ཁག་ཁ་ཤས་ཅིག་དང་། ཨ་ནི་དེ་ནང་བཞིན་མོག་ར་དང་། ཨ་ནི་ནིའུ་ཀ་སལ་དེ་ལ་ནིའུ་ཀ་སལ་བྱས། ཨ་ནི་ཞོར་འཕྲོས་དེ་ལ་སེན་ཊྲལ་ཀོ་སི་ཊི་ལ་དེ་འདྲ་ཅིག་ཕེབས་ཡ་གི་མཛད་འཆར་དེ་འདྲས། ཨ་ནི་ད་རེས་དེ་ད་སྐུ་ངོ་ཕེབས་ཡ་གི་མཛད་འཆར་གཙོ་བོ་དེ་གང་ལྟར་མང་ཚོགས་ང་རང་ཚོ་བོད་མི་ཚོ་ལ་མཇལ་འཕྲད་གནང་ཡ་གཙོ་བོ་འདྲ་ཞིག་རེད། ཨ་ནི་དེ་ནས་ད་གནད་ཡོད་མི་སྣ་ཁ་ཤས་ཅིག་དང་། ཨ་ནི་ད་ལྟ་བཅར་འདྲི་ཁ་སང་ཚགས་པར་དང་དེ་འདྲས་ཡང་ཅིག་བཅར་འདྲི་ཞུ་མཁན་ཡོད་ན་ཁ་ཤས་བྱས། ཨ་ནི་མ་འོངས་པ་ལ་ལོ་འདི་གི་མཇུག་ལ་ཡིན་ནའི་རེད། ཡང་ལོ་རྗེས་མའི་འགོ་སྟོད་འདྲ་པོ་ཅིག་ལ་ཨ་ནི་ཅིག་ཆབ་སྲིད་མི་སྣ་དང་གནད་ཡོད་མི་སྣ་དེ་འདྲས་མཇལ་འཕྲད་གནང་ཡ་གི་ང་ཚོ་ལས་རིམ་རྒྱས་པ་ཅིག་བཟོ་ཡ་གི་བང་སྒྲིག་ཞུས། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་ག་རེ་ཡོད་ན་འདིའི་ཐོག་ལ་ཕར་ང་ཚོ་ཤར་བསྐྱོད་བྱེད་ཐུབ་ཡ་དེ་ཨ་ནི་གནད་འགག་ཆེན་པོ་ཅིག་རེད་ཅེས་ཞུ་ཡ་ཡིན། ཨ་ནི་དེ་འདྲས་ཅིག་ཞུ་བ་དང་སྦྲགས་བྱས་ནས་ངས་དེ་མཚམས་བཞག་ཆོག་པ་བྱས། མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། དེ་བཞིན་མཛད་རིམ་དགུ་པ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་བཀའ་སློབ་བཀའ་དྲིན་སྩལ་རྒྱུ། ད་རིང་འདི་ནི་སིད་ནི་ནང་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ནས་ཚོགས་མགོན་དུ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་གི་སྐྱབས་གནས་འོས་ཟིན་པའི་སྐྱབས་གནས་དགེ་འདུན་རྣམ་པ་དང་། སྐུ་ངོ་སྤྱི་ཟུར་མཆོག་ད་ག་ནང་བཞིན་གྱི་དོན་གཅོད་དང་། དེ་སིད་ནི་བོད་རིགས་ཚོགས་པའི་རྒྱུན་ལས། ལས་ཟུར། མི་མང་ཚང་མ་ལ་ཡང་ངས་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་རེས་གཟའ་པ་སངས་ཁེལ། ད་ཁག་ཅིག་ཕྱག་ལས་ཡོད་ཀྱི་རེད། དེ་ཡིན་དུས་རིང་མིན་ཏོག་ཙམ་ཡོང་བ་མེད་འགྲོ་བསམ་བསམ་ཞིག་མེད་ཉིན་ཁེལ་བའི་རྒྱུ་མཚན་དེ། དེ་ནས་ང་ཚོ་འདུག་བྱས་ནས་བཅར་དགོས་ཡ་དེ། གཅིག་ནས་སྒྲིག་འཛུགས་དང་མི་མང་བར་ལ་ཡ་འབྲེལ་བ་དམ་ཟབ་བཏང་ཡ་ཆེད་དུ་རེད། གཉིས་ནས་མི་མང་གི་གནས་སྟངས་མགོ་ཚོས་པ་བྱེད་ཡ་རེད། གསུམ་ནས་ཁྱེད་རང་ཚོ་གི་འོས་འཕེན་བྱས། ཨ་ནི་སྲིད་སྐྱོང་འདུག་བྱས་ཡ་བསྐོས་བཞག་ཡོད་དུས་ཙམ་པ། སྲིད་སྐྱོང་འདི་གི་ལས་ཀ་ག་རེ་བྱེད་འདུག་དེ་ཚོ་ད་མི་ཁྱེད་རང་ཚོའི་ངོས་ནས་གཟིགས་ཚུལ་ག་རེ་ཡོད་རེད་ནས་གསུང་ཡ་དང་། དེ་ཚོ་གི་གོ་སྐབས་ཅིག་རེད་ལ། ད་ང་ཚོའི་ངོས་ནས་ཡིན་པ་ཡིན་ནའི་མི་མང་གིས་བསྐོས་བཞག་པའི་གི་ད་འགན་འཁྱེར་མཁན་མི་ཞིག་ཆགས་བསྡད་ཡོད་དུས། ཨ་ནི་མི་མང་ལ་ཡང་འགན་འཁྱེར་ཡ། ལན་རྒྱག་ཡ། རྩིས་རྒྱག་ཡ་ཟེར་ད་གསུམ་ཞིག་མང་གཙོའི་ལམ་སྲོལ་ཐོག་ནས་ཞུ་བསྡད་ཀྱི་ཡོད་རེད། གཅིག་དེ་ནི་གྲོས་ཚོགས་ཀྱི་བརྒྱུད་ནས་ཨ་ནི་འགན་འཁྱེར་སྟངས་རེད། གཅིག་ནི་ད་ལྟའི་ད་ཐད་ཀར་མི་མང་མཇལ་བྱས་ཨ་ནི་བཀའ་མོལ་ཞུ་ཡ་གི་གོ་སྐབས་ད་ཡང་སེ་ཡང་སེ་ཡོང་གི་ཡོད་མ་རེད། ལོ་ལྔ་ནང་ཐེངས་མ་གཉིས་བཅར་ཐུབ་པ་ཡིན་ནའི་ཞེ་དྲག་རེད། ད་ལྟ་དེ་ཁོང་དོན་གཅོད་གསུངས་པ་ནང་བཞིན་བྱས་ནས་ད་རེས་གཙོ་བོ་བོད་རིགས་ཚོ་ཐེངས་མ་གཉིས་པ་མཇལ་དེ་སྔོན་མ་ནས་ཁས་ལེན་བྱས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་འདི་མ་འགྲུབ་པ་ཡིན་ན་ཡང་གཞུང་མང་བཀའ་བཀྱོན་ཕེབས་ཡ་ཉེན་ཁ་ཡོད་པ། ཁྱེད་རང་ལོ་ལྔ་ནང་ཐེངས་མ་གཉིས་ཡོང་གི་ཡིན་ཟེར་ལབ་སོང་། ཐེངས་མ་གཅིག་མ་གཏོགས་སླེབས་མ་སོང་ཟེར་ན་བཀའ་བཀྱོན་ཟེར་བསྡད་ཡ་རེད། དེ་ཡིན་དུས་ཙམ་པ་ད་རིང་ཐེངས་མ་གཉིས་པ་འདི་ད་རྣམ་པ་ཚོ་ལྷན་རྒྱས་ལྷན་ལ་ཡང་ཨ་ནི་འདུག་ཕྱིན་འཛོམས་ཡ་གོ་དེ་བཞིན་བྱུང་ཡོད། བྱུང་སོང་བཅར་ཡོད་དོ་ཞེས་ཞུ་ཡ་རེད་ཞེས་རེད། ད་དེ་ནས་ད་ད་རིང་ང་ཚོ་ངས་འདི་རེད་འདྲ་ཞིག་གོ་སོང་ན་བསམ་ས། སྤྱིར་བཏང་ང་ཚོ་བོད་མི་རིགས་ཟེར་མཁན་དང་བོད་མི་རིགས་ཟེར་ཡ་དང་བོད་རྒྱལ་ཁབ་ཟེར་ཡ་དེ་སྐོར་ལས་སླ་པོ་ཞིག་མ་རེད། ང་ཚོ་ལོ་རྒྱུས་ཡོད་པའི་གི་རྒྱལ་ཁབ་ཅིག་ཆགས་ཡོད་རེད། ལོ་རྒྱུས་ཡོད་པའི་གི་ རྒྱ་ནག་ཡང་བཙན་འཛུལ་བྱེད་ག་ཡོང་དུས་ཙམ་པ་ལ་ང་ཚོ་ནང་ཁུལ་མཐུན་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་རེད། ཁམས་ནང་ལོགས་ལ་ཡིན་ནའི་ནང་ཁུལ་མཐུན་པོ་ཞིག་ཡོད་མ་རེད། ནང་ཁུལ་འཁྲུག་པ་མང་པོ་རྒྱབ་བསྡད་ཀྱི་རེད། ཨ་མདོ་ནང་ལོགས་ལ་ཡིན་པ་ཡིན་ནའི་ནང་ཁུལ་མཐུན་པོ་ཞིག་ཡོད་མ་རེད། ཡང་གྲོང་ཚིག་གི་ཉན་དང་འཁྲུག་པ་མང་ཐག་ཆོད་ཞིག་རྒྱབ་བྱས། ང་ཚོ་ནང་མཐུན་པོ་མེད་དུས་ཙམ་པ་ཕྱི་གི་དགྲ་སུ་འདྲ་ཞིག་སླེབས་པ་ཡིན་ནའི་སྟོབས་ཆེ་ཆུང་ལ་མ་ལྟོས་པའི་གི་ཉེན་ཁ་ཅིག་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲའི་གི་དཀའ་ངལ་ཞིག་བ་ལ་ང་ཚོ་ཚུད་པ་རེད། དེ་ནས་ལེགས་ཆ་ལེན་བྱས་ད་ལྟ་ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་ནང་ལ་གྱར་བསྡད་པའི་སྐབས་ལ་ང་ཚོ་ད་གིན་ཁོང་དོན་གཅོད་གསུངས་པ་ནང་བཞིན་བྱས་ད་ང་ཚོ་འཆམ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་བསམ་བློ་གུ་དོག་པོ་ཞེ་པོ་ཅིག་བཏང་སྟེ་བསམ་བློ་ཆུང་ཆུང་བྱས་གུ་དོག་པོ་ལ་ཞེ་པོ་ཅིག་བཏང་ཨ་ནི་སོ་སོ་སོའི་གི་ད་ཁྱིམ་ཚང་དང་ལུང་ཚན་དང་ཨ་ནི་ཆོལ་ཁ་དང་ཆོས་བརྒྱུད་ཟེར་ཡ་དེ་ཚོ་གལ་ཆེ་རུ་ཆགས། བོད་སྤྱི་པའི་རྩ་དོན་ཟེར་ཙམ་པ་ལ་ཡང་སྣང་ཆུང་བཏང་ཡ་བཟོ་འདྲ་ཅིག་ཆགས་བསྡད་པ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་མུ་མཐུད་ནས་གནས་སྤེལ་ཡ་ཁག་པོ་རེད་ལ། འཐབ་རྩོད་མུ་མཐུད་ནས་བྱས་པ་ཡིན་ནའི་གྲུབ་འབྲས་གཟེངས་སུ་ཐོན་པ་ཐོན་ཡ་ཅིག་ཁག་པོ་ཆགས་བསྡད་ཡོད་རེད་པ།